ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་6པའི་ཚེས་29རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དུ་འཚོགས་བཞིན་པའི་གྷི་ལ་སི་ཊོན་བེ་རི་རོལ་དབྱངས་དུས་སྟོན་ལ་ཕེབས་ཏེ། དགུང་གྲངས་81བཞེས་པའི་སྐུའི་འཁྲུངས་སྐར་ལ་རོལ་ཡོད་པར་མ་ཟད། མི་མང་ཁྲི་ཚོ་མང་པོར་བྱམས་བརྩེའི་སྐོར་གྱི་བཀའ་སློབ་གནང་འདུག། གོང་ས་མཆོག་དབྱིན་ཡུལ་གྱི་གནམ་ཐང་དུ་འབྱོར་དུས། དབྱིན་ཡུལ་དུ་རྟེན་གཞི་བྱས་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཁང་གི་མི་སྣ་དང་། བལ་པོའི་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་བྱས་ཤིང་། ཨེ་ཕི་གསར་འགོད་པས་གོང་ས་མཆོག་ལ་གྷི་ལ་སི་ཊོན་བེ་རི་རོལ་དབྱངས་དུས་སྟོན་འདིར་ཆིབས་བསྒྱུར་བསྐྱངས་དོན་ཅི་ཡིན་ཞེས་བཀའ་འདྲི་ཞུས་པའི་སྐབས་སུ། གོང་ས་མཆོག་གིས། གལ་ཏེ་ང་ཕྱོགས་ཀྱི་མགྲོན་འབོད་གནང་མཁན་ཡོང་ན། ང་དགའ་མོས་ཐོག་ནས་འགྲོ་བཞིན་ཡོད་ཅེས་ལན་འདེབས་གནང་འདུག། གོང་ས་མཆོག་རོལ་དབྱངས་འདུ་འཛོམས་དེར་ཆིབས་བསྒྱུར་གནང་སྐབས། མི་མང་ཁྲི་ཚོ་དྲུག་ལྷག་གིས་དབྱིན་སྐད་དུ་གོང་ས་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་ཞེས་མགྲིན་གཅིག་ཏུ་དབྱངས་སུ་གྱུར་ཡོད་པ་རེད། དེའི་རྗེས་སུ་གོང་ས་མཆོག་གིས་རོལ་དབྱངས་འདུ་འཛོམས་དེ་རུ་གསུང་བཤད་གནང་འདུག། I dedicate my body, speech and mind, well-being of other. གོང་ས་མཆོག་གིས་གསུངས་པ་ཡིན་ན། ངའི་ཉིན་རེ་གྱི་ཉམས་ལེན་ནང་ལ་ངའི་ལུས་ངག་ཡིད་གསུམ་གཞན་གྱི་བདེ་སྐྱིད་ཀྱི་ཆེད་དུ་བསྔོ་བ་ཡིན། དེར་བརྟེན་མི་གཞན་གྱིས་སེམས་བཟང་བྱས་པ་ཡིན་ན། ང་སེམས་ཤུགས་སྐྱེ་ཡོང་གི་འདུག་ཅེས་གསུངས་ཡོད་པ་རེད། གྷི་ལ་སི་ཊོན་བེ་རི་རོལ་དབྱངས་དུས་སྟོན་འདི་ལ་ཆེས་སྐད་གྲགས་ཡོད་པའི་འཛམ་གླིང་གི་གླུ་བ་གླུ་མ་མང་པོ་མཉམ་འཛོམས་ཀྱིས་གོང་ས་མཆོག་ལ་བསྟོད་བསྔགས་དང་འཛམ་གླིང་ཞི་བདེ་གྱི་གླུ་དབྱངས་སྣ་ཚོགས་བླངས་ཡོད་པ་རེད། ཊུ་ནི་ཤི་ཡ་གཞུང་འབྲེལ་མི་སྣས་བཤད་པ་ཡིན་ན། རེས་གཟའ་པ་སངས་ཉིན་མོ་མཚོ་འགྲམ་དུ་མི་ཞིག་གིས་མེ་མདའ་བརྒྱབ་ནས་མི་38བསད་ཡོད་པའི་དོན་རྐྱེན་དེ་ལ་ཞིབ་བཤེར་བྱེད་བཞིན་ཡོད་ཅེས་བཤད་ཡོད་པར་མ་ཟད། ངན་པ་ལག་འབྲེལ་བྱས་ནས་ཁོ་ལ་རོགས་རམ་བྱེད་མཁན་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ནང་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་ལི་ཨ་རོ་ཡིས་གསར་འགོད་པར་བཤད་པ་ཡིན་ན། མེ་མདའ་བརྒྱབ་ནས་གཏོར་རྒོལ་བྱས་པའི་དྲག་སྤྱོད་པ་མི་གཅིག་མ་གཏོགས་མེད་ན་ཡང་། གཞུང་འབྲེལ་མི་སྣས་བཤད་གསལ་ལྟར་ན། ཁོང་ལ་རོགས་པ་བྱེད་མཁན་ཏན་ཏན་ཡོད་པ་རེད་ཅེས་བརྗོད་ཡོད་པ་རེད། དྲག་སྤྱོད་པ་དེས་མཚོ་འགྲམ་གྱི་མགྲོན་ཁང་ཆེན་མོ་ཞིག་ཏུ་ཡུལ་སྐོར་སྤྲོ་འཆམ་པ་ཚོ་མེ་མདའ་བརྒྱབ་པའི་ནང་ནས་མི་38བསད་ཡོད་པ་དང་། ཁོང་རྣམས་ནི་དབྱིན་ཇི་དང་འཇར་མ་ནི། ཨའི་ལན་ཌི་དང་སྦེལ་ཇམ། ཕོར་ཊུ་གལ་གྱི་མི་སེར་ཡིན་ཞིང་། ཨའི་སི་སི་ཁ་ཆེའི་དྲག་སྤྱོད་ཚོགས་པས་གཏོར་རྒོལ་དེ་ཁོང་ཚོས་བྱས་པ་ཡིན་པ་གསལ་བསྒྲགས་བྱས་ཡོད་པར་མ་ཟད། ཁུ་ཝེ་ཁྲི་རུ་ཁ་ཆེའི་ཕྱག་ཁང་ཞིག་ལ་འབར་གས་ཀྱི་གཏོར་རྒོལ་བྱེད་མཁན་དང་། ཧྥ་རན་སིའི་རྫས་འགྱུར་ཁང་ལ་འབར་གས་ཀྱི་གཏོར་རྒོལ་བྱེད་མཁན་ཡང་ཁོང་ཚོ་ཡིན་ཞེས་གསལ་བསྒྲགས་སྤེལ་འདུག། ཨེ་རན་གྱི་རྡུལ་ཕྲན་གྲོས་མོལ་གྱི་ཉིན་མཐའ་མ་ནི་སང་ཉིན་ཏེ་སྤྱི་ཟླ་6པའི་ཚེས་30ཡིན་ཅིང་། ཨེ་རན་དང་རྒྱལ་སྤྱིའི་གྲོས་མོལ་བྱེད་མཁན་ཕྱོགས་གཉིས་ནས་གྲོས་མོལ་བྱེད་པའི་ཉེས་ཆད་དེ་ཕྱིར་འགྱངས་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་དང་ཨེ་རན་གྱི་ཕྱི་སྲིད་བློན་ཆེན་མོ་ཧ་མུ་ཌི་ཇ་ཝ་ཌི་གཉིས་གཙོ་བོར་བྱས་ཏེ། ཨེ་རན་གྱི་རྡུལ་ཕྲན་སྐོར་ལ་རྒྱུན་རིང་ངང་གྲོས་མོལ་བྱས་ནས། ད་དུང་ཡང་དངོས་སུ་གྲོས་ཆོད་ཞིག་འཇོག་ཐུབ་མེད་ལ། སྤྱིར་ཡིན་ན་གྲོས་མོལ་ཡག་པོ་ཞིག་བྱུང་མིན་ལ་མ་ལྟོས་པར། གྲོས་མོལ་བྱེད་པའི་ཉིན་མཐའ་མའི་ཉེས་ཆད་ནི་སང་ཉིན་ཡིན་ན་ཡང་། གྲོས་མོལ་གྱི་ཞིབ་ཕྲའི་གནད་དོན་མང་པོ་ཞིག་ལ་ད་དུང་གསལ་བཤད་བྱས་མེད་པ་རེད། གྲོས་ཆོད་ལེགས་པོ་ཞིག་འཇོག་ཐུབ་ན། གྲོས་མོལ་བྱེད་པའི་ཉེས་ཆད་དེ་ཕྱིར་འགྱངས་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མ་རི་ཧ་ཧྥི་ཡིས་བཤད་པ་ཡིན་ན། གལ་ཏེ་ཨེ་རན་གྱིས་རྡུལ་ཕྲན་གྲོས་མོལ་གྱི་གོམ་སྟབས་ཇི་ཙམ་མགྱོགས་ན། དེ་ཙམ་གྱིས་ཨེ་རན་ལ་བཀལ་ཡོད་པའི་དཔལ་འབྱོར་ཉེས་ཆད་རྣམས་མེད་པར་བཟོ་རྒྱུ་རེད་ཅེས་གསལ་བཤད་བྱས་ཡོད་པ་དང་། ཁ་སང་གཟའ་ཉི་མའི་ཉིན་ཨེ་རན་གྱི་ཕྱི་སྲིད་བློན་ཆེན་གྲོས་མོལ་བྱེད་ས་ནས་ཕྱིར་རང་རྒྱལ་དུ་ལོག་སྟེ། ཨེ་རན་གྱི་དཔོན་རིགས་ཚོ་དང་མཉམ་དུ་གྲོས་བསྡུར་བྱ་རྒྱུ་ཡིན་པ་དང་། འཆར་གཞི་ལྟར་ན། སང་ཉིན་ཝི་ཡ་ན་རུ་ཕྱིར་ལོག་ཡོང་ནས་གྲོས་མོལ་མཇུག་བསྡོམས་བྱེད་དགོས་ཀྱིན་ཡོད་པ་རེད། རྒྱལ་ཁབ་57གྱི་འགོ་ཁྲིད་རྣམས་རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་མི་དམངས་ཚོགས་ཁང་ཆེན་མོའི་ནང་དུ་ལྷན་འཛོམས་བྱས་ནས། རྒྱ་ནག་གི་འགོ་ཁྲིད་པའི་ཨེ་ཤ་ཡའི་རྨང་གཞིའི་འཛུགས་སྐྲུན་དངུལ་ཁང་གསར་འཛུགས་བྱེད་པར་མོས་མཐུན་ཡོད་པའི་མིང་རྟགས་བཀོད་ཡོད་པ་རེད། ཨེ་ཤ་ཡའི་རྨང་གཞིའི་འཛུགས་སྐྲུན་དངུལ་ཁང་ལ་མིང་རྟགས་འགོད་མཁན་དང་པོ་དེ་ནི་ཨོ་སི་ཀྲི་ལི་ཡ་ཡིན་པ་དང་། དངུལ་ཁང་དེ་ནི་ཨེ་ཤ་ཡའི་ནང་དུ་གཞུང་ལམ་དང་ལྕགས་ལམ། གྲུ་ཁ། བརྡ་འཕྲིན། ནུས་ཤུགས་དང་གློག་ཤུགས་སོགས་མཁོ་སྤྲོད་བྱེད་པའི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། ལོ་རེ་ལ་མ་དངུལ་ཨ་སྒོར་ཐེར་འབུམ་800དགོས་ཀྱིན་ཡོད་པ་རེད། དངུལ་ཁང་དེ་རུ་རྒྱ་ནག་གིས་ཨ་སྒོར་ཐེར་འབུམ་30ཡི་མ་དངུལ་འཇོག་གི་ཡོད་པ་དང་། དེས་རྒྱ་ནག་ལ་བརྒྱ་ཆ་20ཡི་འོས་འདེམས་ཀྱི་ཐོབ་ཐང་རག་གི་ཡོད་པ་རེད། ཐོབ་ཐང་དེ་ནི་མ་དངུལ་བཀོལ་སྤྱོད་ཀྱི་འོས་འདེམས་ཀྱི་ཐོབ་ཐང་ཆེ་ཤོས་དེ་ཡིན་པ་དང་། རྒྱ་གར་དང་ར་ཤི་ཡ་ལ་ཐོབ་ཐང་ཨང་གཉིས་པ་དང་གསུམ་པ་རིམ་གྱིས་རག་གི་ཡོད་པ་རེད། དཔལ་འབྱོར་ཉམས་ཞིབ་པ་ཚོས་ཨེ་ཤ་ཡའི་རྨང་གཞིའི་འཛུགས་སྐྲུན་གྱི་དངུལ་ཁང་འདི་ནི་འཛམ་གླིང་དངུལ་ཁང་ལ་འགྲན་ཟླ་བྱེད་པའི་དངུལ་ཁང་ཞིག་ལ་ངོས་འཛིན་བྱེད་ཀྱིན་ཡོད་པ་དང་། ཨ་རི་དང་ཉི་ཧོང་གཉིས་ཀྱིས་དངུལ་ཁང་དེའི་དོ་དམ་དང་འཛིན་སྐྱོང་གི་ཐད་ལ་ཕྱི་གསལ་ནང་གསལ་མེད་པར་དོགས་ནས་མཉམ་ཞུགས་བྱས་མེད་པར་མ་ཟད། ཨ་ཧྥེ་རི་ཁ་དང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་རྒྱལ་ཁབ་གཞན་རྣམས་ལ་ཡང་མཉམ་ཞུགས་མི་བྱེད་པར་སྐུལ་མ་བྱས་ཡོད་ཀྱང་། ད་ལྟ་རྒྱལ་ཁབ་57མཉམ་ཞུགས་བྱས་ཡོད་པ་རེད། ཁ་སང་ཨ་རི་ནས་མི་མེད་མེ་ཤུགས་འཕུར་མདའ་ཞིག་མཁའ་དབྱིངས་སུ་བཏང་ཡོད་ཀྱང་། སྐར་མ་གཉིས་ཀྱི་རྗེས་སུ་མཁའ་དབྱིངས་སུ་འབར་གས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། མཁའ་དབྱིངས་འཕུར་མདའ་དེ་ནི་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་སུ་ཅ་ལག་སྐྱེལ་འདྲེན་བྱེད་པའི་ཆེད་དུ་བཏང་བ་ཡིན་པ་དང་། འཕུར་མདའ་དེའི་ནང་དུ་ཟ་མ་དང་གྱོན་ཆས། ཅ་ལག་སོགས་མཁའ་དབྱིངས་འབབ་ཚུགས་སུ་ཡོད་པའི་མཁའ་སྐྱོད་པ་ལ་དགོས་པའི་ཅ་ལག་སྤྱིའི་རྒྱ་མ་2500ཡི་ལྗིད་ཚད་ཡོད་པའི་ཅ་ལག་ཡོད་ཀྱང་། ཨ་རིའི་ཧྥི་ལོ་རི་ཌ་མངའ་སྡེ་ནས་བཏང་བའི་མེ་ཤུགས་འཕུར་མདའ་དེ་ལེགས་འགྲུབ་བྱུང་མི་འདུག། དེ་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་བོད་ནང་གི་རྩོམ་པ་པོ་བདུད་ལྷ་ལྡན་གྱིས་བརྩམས་པའི་དེབ་གཉིས་པ་གཏུག་རྒོལ་ཁྲིམས་གཏུག་ཞེས་པ་དེ་དབུ་འབྱེད་བྱས་ཡོད་པ་དང་། དེབ་དེའི་ནང་དུ་རྩོམ་པ་པོ་ཁོང་གིས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཁྲིམས་ལུགས། རྒྱ་ནག་གཞུང་གི་རྩ་ཁྲིམས་ལ་གཞིགས་ནས་རྒྱ་ནག་གཞུང་གིས་སྲིད་དབང་སྒེར་གཅོད་བྱེད་ཀྱིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། དེབ་གཉིས་པ་ནི་བོད་ནང་དུ་ལུགས་མཐུན་གྱི་སྒོ་ནས་ཁེ་ལས་ཚོང་གཉེར་བྱེད་ཐབས་ཡོང་སྐོར་གྱི་ལམ་སྟོན་ཡིག་ཆ་ཞིག་ཡིན་པ་དང་། ལྷག་པར་དུ་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཁེ་དབང་བརྩི་སྲུང་གི་ཐོག་ནས་ཁེ་ལས་ཚོང་གཉེར་བྱ་དགོས་པའི་སྐོར་གྱི་གསལ་སྟོན་བྱས་ཡོད་པའི་ལམ་སྟོན་ཡིག་ཆ་ཞིག་ཡིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།